ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་དུ་གོང་ས་མཆོག་གི་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་མི་མང་ལ་རྩིས་སྤྲོད་ཀྱི་དགོངས་དོན་ལག་བསྟར་བྱེད་བཞིན་པའི་སྐོར་དང་། དེ་ནས་ཨ་མདོ་རྔ་བ་འཛམ་ཐང་རྫོང་ན་ཟླ་ཤང་གི་བོད་མི་བརྒྱ་ཕྲག་བརྒལ་བས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་བཞིན་པ་སོགས་ཀྱི་གནས་ཚུལ་ཡོད། གོང་ས་མཆོག་གིས་ཁོང་གི་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་མི་མང་གིས་འོས་འདེམས་བྱས་པའི་དབུ་ཁྲིད་ཚོས་འགན་ལེན་བྱེད་དགོས་ཞེས་བཀའ་སློབ་ནན་མོ་ཞིག་གནང་བའི་དགོངས་དོན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དང་ལེན་བྱས་ནས་དགོངས་དོན་ལག་བསྟར་གྱི་ལས་དོན་སྒྲུབ་བཞིན་ཡོད་པ་རེད། བཀའ་བློན་ཁྲི་པ་དང་སྤྱི་འཐུས་ཚོགས་གཙོས་གཙོས་པའི་མི་སྣ་ལྔ་གིས་གྲུབ་པའི་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་ཞིག་གིས། ཁྲིམས་དོན་མཁས་པ་གོ་བསྡུར་གྱིས་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་སུ་འགོད་རྒྱུ་དང་། ཟླ་བ་ལྔ་པའི་ཟླ་མཇུག་ཙམ་ལ་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པ་འཚོགས་ནས་གོ་བསྡུར་གནང་བའི་རྗེས་སུ། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་14པའི་ཚོགས་འདུ་འཕར་མ་བསྡུ་སྐོང་གིས་གོང་ས་མཆོག་གི་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་རྩིས་ལེན་ཐག་གཅོད་བྱེད་རྒྱུ་རེད་འདུག། བོད་ནང་དུ་བཙོན་འཇུག་བྱས་ཡོད་པའི་གྲྭ་བ་ཞིག་ལྷ་སའི་སྨན་ཁང་ནང་དུ་སྐུ་གྲོངས་འདུག། ཁམས་སྡེ་དགེ་འཇོ་མདའ་རྫོང་ཁོངས་སུ་ཡོད་པའི་སྐྱབས་ཆེན་དགོན་དུ་སྤྱི་ལོ་2009ལོའི་ཕྱི་ཟླ་6པའི་ནང་རྒྱ་ནག་གཞུང་གི་ལས་བྱེད་པ་ཡོང་ནས་གོང་ས་མཆོག་ལ་མཚན་སྨད་ཞུ་རུ་བཅུག་པ་དེ། གྲྭ་བ་བུ་ལུག་ལགས་ཀྱིས་ངོས་ལེན་མ་བྱས་པར་བརྟེན། ཁོང་འཛིན་བཟུང་གིས་ལོ་5གི་བཙོན་འཇུག་ཁྲིམས་ཐག་བཅད་ནས། བོད་ལྗོངས་སྤོ་བོ་རྫོང་གི་བཙོན་ཁང་དུ་བཅུག་ཡོད་པ་དང་། ཉེ་ལམ་བཙོན་ཁང་དུ་སྐུ་གཟུགས་ཀྱི་གནས་སྟངས་ཇེ་སྡུག་སུ་སོང་ནས། ལྷ་སའི་སྨན་ཁང་དུ་ཁྲིད་ཀྱང་མ་ཕན་པར། ཚེས་25ཉིན་སྐུ་གྲོངས་འདུག། གནས་ཚུལ་ཡོང་ཁུངས་ཀྱིས་བཤད་ན། གྲྭ་བ་བུ་ལུག་ལགས་ལ་བཙོན་ཁང་དུ་མནར་གཅོད་བཏང་ནས་སྐུ་གྲོངས་པ་རེད་ཟེར། ཨ་མདོ་རྔ་བ་ཁུལ་འཛམ་ཐང་རྫོང་ན་ཟླ་ཤང་གི་བོད་མི་བརྒྱ་ཕྲག་བརྒལ་བས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་འདུག། ཟླ་བ་འདིའི་ཚེས་23ཉིན་རྔ་བ་ཁུལ་འཛམ་ཐང་རྫོང་ན་ཟླ་ཤང་གི་བོད་མི་བརྒྱ་ཕྲག་བརྒལ་བས་བོད་ལ་རང་བཙན་དགོས། གོང་ས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་དུ་འཇུག་དགོས། བོད་ལ་རང་བཙན་ཐོབ་སོང་ཟེར་ནས་སྐད་འབོད་ངོ་རྒོལ་བྱས་པའི་གནས་ཚུལ། ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་འདི་ག་འགྲེལ་བརྗོད་གནང་སོང་། སྐབས་དེར་དམག་མི་དང་ཉེན་རྟོག་པ་མང་བོ་སླེབས་ནས་ངོ་རྒོལ་བ་ཚོ་གཅར་རྡུང་བཏང་ཡོད་པ་དང་། ན་ཟླ་ཤང་གི་སློབ་གྲྭའི་དགེ་རྒན་དཔེ་ཁོ་སོགས་མི་བརྒྱད་འཛིན་བཟུང་བྱས་ཡོད་པ་མ་ཟད། ས་གནས་དེའི་དམག་མིས་དམ་དྲག་ཆེན་པོའི་ངང་ངོ་རྒོལ་བྱེད་མི་རྣམས་རྩད་གཅོད་བྱེད་བཞིན་ཡོད་པ་རེད་འདུག། གཞོན་སྐྱེས་གསུམ་གྱིས་སོ་སོའི་མིང་བཀོད་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་སྦྱར་ཡིག་སྦྱར་བར་བརྟེན། རྒྱ་ནག་གཞུང་གིས་ཁོང་རྣམས་འཛིན་བཟུང་བྱེད་དགོས་པའི་བཀའ་རྒྱ་བཏང་འདུག། འདི་ག་ཁུངས་ལྡན་གནས་ཚུལ་འབྱོར་བ་ལྟར་ན། ཟླ་བ་3པའི་ཚེས་6ཉིན། ཁམས་རྫ་ཁོག་ཀ་ཡེ་གྲོང་སྡེ་ནས་ཡིན་པའི་ཚེ་རིང་སྐྱིད་པོ་དང་བྱམས་པ་དངོས་གྲུབ། བློ་བཟང་ཐུབ་བསྟན་བཅས་ཀྱིས། ང་ཚོ་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཞེས་བཀོད་ཡོད་པའི་སྦྱར་ཡིག་སྟེང་། སོ་སོ་གི་མིང་བཀོད་ནས་སྦྱར་འགྲེམས་བྱས་རྗེས་ཉེན་གཡོལ་དུ་བསྐྱོད་འདུག། ད་ལྟའི་ཆར་རྒྱ་ནག་གཞུང་གིས་ཁོང་རྣམས་འཛིན་བཟུང་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་པ་མ་ཟད། ཚེ་རིང་སྐྱིད་པའི་ཕ་སངས་དཔའ་དང་། བྱམས་པ་དངོས་གྲུབ་ཀྱི་སྤུན་མཆེད་རྨོ་ལྕགས་གཉིས་བཀག་ཉར་དང་། ཁོང་ཚོའི་ནང་མིར་རྒྱ་སྒོར་20000རེ་གི་ཉེས་ཆད་བཅད་ཡོད་པ་རེད་འདུག། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།